ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ། གོང་ས་མཆོག་གིས་ཧོ་ལན་ཌི་རྒྱལ་ཁབ་ནང་གི་མཛད་འཕྲིན་གྲུབ་རྗེས་ཚེས་13ཉིན་འཇར་མ་ནི་གི་ནང་ལ་ཆིབས་བསྒྱུར་གནང་ཡོད་པའི་གནས་ཚུལ་དང་། དེ་ནས་བོད་ཀྱི་ཆབ་མདོ་ཁུལ་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་ས་གནས་བོད་མི་ཚོས་ངོ་རྒོལ་མུ་མཐུད་དུ་བྱེད་བཞིན་ཡོད་འདུག་དེ་ནས་ཁམས་སྐྱེ་རྒུ་མདོ་ས་གནས་སུ་ཡོད་པའི་བོད་པའི་དགོན་སྡེ་ཁག་གི་བདག་གཉེར་ལས་འགུལ་དེ་བཞིན་ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཚོས་འཕྲོག་རྩིས་བྱེད་བཞིན་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཚེས་11ཉིན་གོང་ས་མཆོག་ཧོ་ལན་ཌི་རྒྱལ་ཁབ་ནང་གི་རོ་ཊར་ཌམ་གྲོང་ཁྱེར་དུ་ཆེད་ཕེབས་ཀྱིས། ཁུལ་དེའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་དང་། དེ་བཞིན་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ཆིག་ཁྲི་ལྷག་ལ་བཀའ་སློབ་སྩལ་ཡོད་པ་རེད། ཡང་ཡུལ་དེའི་ནང་དུ་གོང་ས་མཆོག་གིས་གསར་འགོད་པར་བཀའ་ལན་གནང་བའི་སྐབས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ནང་ཆོས་ཀྱི་བཟང་སྤྱོད་ཉམས་པ་སླར་གསོ་ཡོང་རྒྱུའི་སྐོར་གསུངས་ཡོད་པ་ལུང་འདྲེན་མཛད་ནས། ད་ལྟའི་རྒྱ་ནག་གི་སྲིད་འཛིན་ནི། དེ་སྔའི་རྒྱ་ནག་གི་འགོ་ཁྲིད་གུ་ཡངས་ཀྱི་བསམ་བློ་ཡོད་མཁན་ཧུའུ་ཡོ་པང་དང་མཚུངས་པར། དངོས་ཡོད་གནས་ཚུལ་གཞི་ལ་བཞག་ནས་འགྲོ་མཁན་ཞིག་ཡིན་པར་གཟིགས་སྣང་བྱུང་སྐོར་བཀའ་གནང་འདུག་གོང་ས་མཆོག་གིས་ཧོ་ལན་ཌི་རྒྱལ་ཁབ་ནང་མཛད་འཕྲིན་གྲུབ་རྗེས་ཚེས་13ཉིན་འཇར་མ་ནི་གི་ཧྥ་རན་ཁི་ཧྥོར་ཊི་གྲོང་ཁྱེར་ནང་ཆིབས་བསྒྱུར་གནང་སྟེ་ཆོས་འབྲེལ་དང་། མང་ཚོགས་ལ་གསུང་བཤད་སོགས་མཛད་འཆར་མུ་མཐུད་དུ་སྐྱོང་རྒྱུ་ཡིན་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་ཕྱི་ལོ་1973ལོར་འཇར་མན་ནང་ལ་ཆིབས་བསྒྱུར་ཐོག་མ་དེ་བསྐྱངས་པ་ནས་བཟུང་། ད་ཐེངས་ཀྱི་ཆིབས་བསྒྱུར་འདི་ནི་གོང་ས་མཆོག་འཇར་མ་ནི་གི་ནང་ཆིབས་བསྒྱུར་གནང་བ་ཐེངས་37པ་དེ་ཡིན་འདུག་ཆབ་མདོ་ཁུལ་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་ས་གནས་བོད་མི་ཚོས་མུ་མཐུད་དུ་ངོ་རྒོལ་བྱེད་བཞིན་ཡོད་འདུག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་། རྒྱ་ནག་གཞུང་གིས་ཆབ་མདོ་ས་ཁུལ་ཚ་བ་སྒང་ཕྱོགས་སུ་གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་ས་གནས་བོད་མི་ཚོས་ངོ་རྒོལ་བྱས་ཡོད་པ་མ་ཟད། ཉེ་ཆར་བོད་མི་གཉིས་ཀྱིས་ངོ་རྒོལ་བྱས་ཏེ། རང་ལུས་ལ་གྲི་བཙུགས་པའི་ཁོངས་ནས་གཅིག་འདས་གྲོངས་སུ་གྱུར་ཡོད་པ་དང་། ཡང་ས་གནས་སྟོང་འབུར་ཡུལ་ཚོའི་བོད་མི་རྒན་དར་གཞོན་གསུམ་བརྒྱ་ཕྲག་བརྒལ་བ་སྟོང་འབུར་ཡུལ་ཚོའི་ས་གནས་སྲིད་གཞུང་གི་མདུན་དུ་འཛོམས་ནས། གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་ས་གནས་མི་མང་ཚོའི་ཐོག་ལ་མུ་མཐུད་དུ་དམ་དྲག་བྱེད་བཞིན་ཡོད་འདུག་རྒྱ་ནག་གཞུང་གིས་ཆབ་མདོ་ཀརྨ་དགོན་པའི་མཁན་པོ་བློ་གྲོས་རབ་གསལ་ལགས་ཡང་བསྐྱར་འཛིན་བཟུང་བྱས་ནས་ད་ལྟའི་ཆར་གར་ཡོད་མ་ཤེས་པར་ལྷག་ཡོད་འདུག་ཟླ་བ་འདིའི་ཚེས་5ཉིན་རྒྱ་ནག་གཞུང་གིས་སྤྱི་ལོ་2011ལོའི་ཆབ་སྲིད་ཀྱི་ནག་ཉེས་འོག་འཛིན་བཟུང་གིས་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་ཆབ་མདོ་ཀརྨ་དགོན་པའི་མཁན་པོ་བློ་གྲོས་རབ་གསལ་ལགས་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་ན་ཡང་། ཚེས་6ཉིན་གནས་ཚུལ་ཅི་ཡིན་གསལ་བཤད་མ་བྱས་པར་ཡང་བསྐྱར་འཛིན་བཟུང་བྱས་ཏེ། ད་ཆ་གར་ཡོད་མ་ཤེས་པར་ལྷག་ཡོད་པ་རེད་འདུག་འདིའི་ཐད་འབྲེལ་ཡོད་མི་སྣ་ཞིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་བརྗོད་པ་ལྟར་ན། ཚེས་5ཉིན་རྒྱ་ནག་གཞུང་གིས་མཁན་པོ་བློ་གྲོས་རབ་གསལ་ལགས་ཉིང་ཁྲི་ས་ཁུལ་སྤོ་མེས་རྫོང་སྤྲ་རྨོག་བཙོན་ཁང་དུ་གློད་གྲོལ་བཏང་བ་དང་། སྐབས་དེར་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་མཁན་པོ་ཁོང་ཀརྨ་དགོན་པར་འགྲོ་མི་ཆོག་ཚུལ་དང་། ཆོས་ཕྱོགས་ཀྱི་དཔེ་ཁྲིད་སོགས་བྱེད་མི་ཆོག་པའི་བཀའ་རྒྱ་བཏང་འདུག་ཡིན་ན་ཡང་ཚེས་6ཉིན་ཁོང་ཆབ་མདོ་རྫོང་ཐོག་ཏུ་གློ་བུར་དུ་འཛིན་བཟུང་བྱས་ནས་ད་ལྟའི་ཆར་གར་སོང་ཆ་མེད་དུ་གྱུར་ཡོད་འདུག་ཁམས་སྐྱེ་རྒུ་མདོ་ས་གནས་སུ་ཡོད་པའི་བོད་ཀྱི་དགོན་པ་ཁག་གི་བདག་གཉེར་ལས་འགན་དེ་བཞིན། ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཚོས་འཕྲོག་རྩིས་བྱེད་བཞིན་ཡོད་པ་རེད་འདུག་དེ་ཡང་བོད་ནས་ཡིན་པའི་སྐྱེ་རྒུ་མདོ་ས་གནས་ཀྱི་གནས་ཚུལ་ལ་རྒྱུས་མངའ་ཡོད་མཁན་ཞིག་གིས། འདི་ག་རླུང་འཕྲིན་ཁང་ལ་བརྗོད་པའི་གནས་ཚུལ་ལྟར་ན། འདས་པའི་ཟླ་བ་ཁ་ཤས་རིང་། རྒྱ་ནག་གཞུང་གི་ས་གནས་དཔོན་རིགས་ཚོ་སྐྱེ་རྒུ་མདོ་ས་ཁུལ་དུ་ཡོད་པའི་ཉ་མཚོ་སི་ཀིར་དགོན་པར་ཡོང་ནས། བསྐྱར་དུ་རྒྱ་ནག་གཞུང་གིས་གློ་བུར་དུ་བཙན་བཀའ་བཏང་ནས། དགོན་པའི་ལས་བྱེད་མི་སྣ་བརྗེ་བོ་བརྒྱབ་ཡོད་པ་རེད་འདུག་ཡང་ཤུལ་མ་དགོན་པ་དང་སྒྲུབ་བརྒྱུད་དགོན་པ། ལབ་དགོན་པ་བཅས་ཀྱི་ནང་ལ་ཡང་། དགོན་པའི་བདག་གཉེར་ལྷན་ཁང་གི་ཚོགས་མིའི་ཁོངས་སུ། ངེས་པར་དུ་རྒྱ་ནག་གཞུང་གིས་བསྐོ་གཞག་བྱེད་དགོས་ཚུལ་བརྗོད་ཡོད་པ་རེད། ད་ཆ་དགོན་པ་དེ་དག་གི་དགེ་འདུན་པ་ཚོས་མ་འོངས་པའི་དགོན་པའི་ཆོས་ཕྱོགས་ཀྱི་རྒྱུན་ལྡན་གྱི་བྱེད་སྒོ་དག་ལ་དོ་ཕོག་ཆེན་པོ་འགྲོ་རྒྱུའི་སེམས་འཚབ་བྱེད་བཞིན་ཡོད་པ་རེད་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།